ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ང་གི་བརྙན་ཐུང་ཆུང་ཆུང་ཅིག་བཟོ་ཡ་ཡིན་པ། བཟོ་ཡ་གི་རྒྱུ་མཚན་ག་རེ་ཟེར་ན། ང་ཅི་ད་དེ་རོ། པར་རྒྱག་ནམ་རྒྱུན་པར་རྒྱག་ད་བརྙན་ཐུང་དེ་འདྲ་བི་ཌི་ཡོ་བཟོ་ཡ་དེ་འདྲ་ལ་དགའ་པོ་ཞེ་པོ་ཡོད། ཡིན་ན་ང་དམིགས་བསལ་གྱི་ད་ཡ་ཡུ་ཊུབ་བཟོ་ཡ་ད་དེ་འདྲ་ལ་གས་ང་དེ་ཡོད་མ་རེད། ཡིན་ན་ད་མི་ཚང་མ་ང་ལ་སྐད་ཆ་མང་པོ་དྲི་གི་འདུག་དེ་ཅོག་ལབ་ས་ཁྱེད་རང་གི་ཡུ་ཊུབ་མིང་ག་རེ་རེད། ཁྱོད་ཡུ་ཊུབ་བཟོ་དགོས་རེད་ཟེར་ནས་མི་མང་པོ་གིས་སྐད་ཆ་མང་པོ་ཅིག་དྲི་གི་འདུག་ར། དེ་ཕྱིན་ད་དེ་རིང་ངས་ཡུ་ཊུབ་ཅིག་འགོ་བཙུགས་ན་བསམ་བསམ་དྲན་སོང་། འགོ་བཙུགས་ཡ་གི་དང་པོ་ང་འགོ་འདུག་ར། ད་ཅིག་དེ་ག་རེ་རེད་ཟེར་ན་ད་ཉེ་ཆར་ང་ཚོ་བྱང་ཤར་ཨ་རུ་ན་ཅལ་ནས་དེ་ཀྲུ་ཀྲིང་གི་མཁན་པོ་ཚེ་རིང་རྡོ་རྗེ་ལགས་ཕེབས་ཡོད་རེད། དེ་ལ་ཕེབས་ནས་ཁ་སང་ཉེ་ཆར་དབང་གནང་ཚར་ཡོད་རེད། དེ་ཕྱིན་དེ་དེ་རིང་ད་ལྟ་དེ་རྒྱལ་སྲས་ལག་ལེན་སོ་བདུན་མ་ལབ་ཡ་དེ་གི་སོ་བཞི་སོ་བདུན་མ་གི་དེ་གི་ཕྱིན་འདུག་ག་རེ་ཟེར་ན། ནང་ཆོས་ངོ་སྤྲོད་ཟེར་ན་འདྲ། ད་ག་རེ་ཟེར་ན་དེ་གི་དེ་བཀའ་ཆོས་ཅིག་འདུག་ར། དེ་གནང་ཡོད་རེད། ཞོགས་ཀའི་ཆུ་ཚོད་10་པ་ནས་ཕལ་ཆེར་དགོང་དག་ཆུ་ཚོད་5་པ་མ་གཏོགས། དེ་ཕྱིན་དེ་དེ་ཁུལ་ལ་ང་གི་དེ་སྔོན་ལ་ཡང་བརྙན་ཐུང་དེ་ནང་ལོགས་ལ་ཡང་ཆུང་ཆུང་ཅིག་དེ་འདྲ་བཟོས་ཡོད་ར། ཡིན་ན་ང་རང་བཟོ་ལྟ་ཤེས་ཀྱི་མི་འདུག་ར། ཅི་ད་ང་ཡི་གེ་དེ་འདྲ་ཤེས་ཀྱི་མེད། ང་བོད་ཡིག་ན་བོད་ཡིག་ཤེས་ཀྱི་མེད་ན་དབྱིན་ཇི་ཤེས་ཀྱི་མེད་ར། ཡིན་ན་ད་སོ་སོ་གི་ཅིག་འདོད་པ་ཅིག་ཡོད་ན་ཅིག་བཟོས་ན་དྲན་སོང་ར། ད་ཡིན་ན་དེ་ལ་དམིགས་བསལ་གྱི་ད་པེ་ཤ་ད་ཡུ་ཊུབ་པར་གྱི་ཅིག་པེ་ཤ་རག་གི་ཆེད་དུ་མང་ཆེ་ཤོས་བཟོ་དགོས་ར། ཡིན་ན་ང་དམིགས་བསལ་གྱི་ད་པེ་ཤ་རག་ཆེད་དུ་མེད་ར། ཡིན་ན་རག་ན་ད་འགྲིག་གོ་རེད་ར། ཡིན་ན་མ་རག་ན་དེ་ངས་གི་ཁྱད་པར་མེད། ད་ང་རང་གི་འདོད་པ་ཅིག་ད་ང་རང་གི་ཅིག་བསམ་ཚུལ་ཅིག་ཡོད་ར། དེ་ཅིག་བྱས་ན་དྲན་སོང་། དེ་ཕྱིན་དེ་རིང་ནས་ངས་འགོ་ཚུགས་ཡིན། ཡིན་ན་དེ་ངས་མ་འོངས་པ་ལ་ར། ད་ཅིག་བཀའ་སློབ་ཡིན་ན་རེད། ག་རེ་འགོ་ལ་རེད། ག་རེ་ཡིན་ན་རེད། ཅིག་ང་གི་བརྙན་ཐུང་དེ་མ་བཟོས་ན་ར་ཕན་ཐོགས་ཅིག་ད་མ་གཏོགས་ང་ད་ག་ཟིག་ཕན་མ་ཐོགས་ཡ་སྲིད་སྐོར་ལ་འདྲ་མི་འདྲ་སྐད་བཤད་ང་ད་ནི་འདོད་པ་མེད། དེ་ཆུ་ལ་ཅིག་ངས་དེ་རིང་གི་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ནས་ད་ཁྱེད་རང་ཚོ་ལ། ཅིག་སྟོན་ན་བསམ་བསམ་དྲན་སོང་ར། མ་གཏོགས་ཡང་ང་སྲིད་སྐོར་ལ་འགྲེལ་བྱས་ད་ང་ཚོ་བོད་པ་གི་སྤྱི་ཚོགས་སྐོར་ལ་འདྲ་མི་འདྲ་བཤད་ཡ་ད་དེ་འདྲ་ང་ལ་ང་ཆུ་ནི་འདོད་པ་མེད། ཡིན་ན་ད་མ་འོངས་པ་ལ་མི་དེ་འདྲ་ཉམ་ཆུང་དེ་འདྲ་དཀའ་ངལ་འཕྲད་དེ་རོགས་པ་བྱས་ན་ང་དེ་ལ་རོགས་པ་བྱེད་འདོད་ཡ་ང་འདོད་པ་100%་ཡོད་དེ་རེད། དེ་ཞུ་ལ། ད་ག་ནང་བཞིན་གྱི་ཡང་ཅིག་སོ་སོ་གི་ཚང་ཚང་སྐྱིད་པོ་དང་ད་ཞལ་ལག་དེ་འདྲ་འདྲ་མི་འདྲ་བཟོ་ཡ་དེ་འདྲ་བླུག་ཡ་ལ་ང་འདོད་པ་ཡོད། ཡིན་ན་དམིགས་བསལ་གྱི་ང་ཡུ་ཊུབ་བཟོ་དགོས་ཀྱི་རྒྱུ་མཚན་འདྲ་པོ་ཅིག་ཏིག་ཏིག་འདི་ག་རེ་ཡོད་ཟེར་ན་ང་དངོས་གནས་གཞན་ལ་ད་ཏོག་ཙམ་ཅིག་རོགས་པ་འདྲ་པོ་བྱེད་ཡ་གི་ད་ང་དམིགས་ཡུལ་དེ་དཔེ་དཔེ་རྒྱ་ཆེན་པོ་ཡོད། དེ་ཡིན་ན། ད་ལྟ་ཡིན་ན་ཀལ་གྷ་རི་ནང་ལོགས་ལ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་མཁན་ཡག་ཐག་ཆོད་ང་ཡུ་ཊུབ་དེ་འདྲ་ཡོད་མ་རེད། ཡིན་ན་ངས་མི་ལ་ཏོག་ཙམ་རོགས་པ་བྱེད་དགོས་འདྲ་པོ་བསམ་བསམ་དྲན་རོགས་པ་འདྲ་པོ་ཏོག་ཙམ་བྱས་ན། དངོས་གནས་ང་ལ་ང་རང་གི་གྲོགས་པོ་གྲོགས་མོ་ཡང་ངོ་ཤེས་པ་ཚང་མ་གི་རྒྱབ་སྐྱོར་དངོས་གནས་ཡག་ཐག་ཆོད་ཡོད། ད་མ་འོངས་པ་ལ་དེ་ལས་ལྷག་པ་གི་ང་དེ་འདྲ་རྒྱབ་སྐྱོར་ཡོད་ཀྱི་རེ་བ་ཡོད། ད་ལྟ་ང་ཚོ་རྒྱ་གར་བཙན་བྱོལ་མ་ཡིན་པ་ད་ལྟ་བོད་ནང་ལོགས་ལ་མཚམས་མཚམས་དེ་འདྲ་ཞིག་ན་ཚ་འདྲ་མི་འདྲ་དུ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཡིན་ན་ང་སྔོན་མ་བོད་ནང་ལོགས་ལ་ཡང་ཅིག་ཀེན་སར་དེ་འདྲ་ནད་པ་དེ་འདྲ་ལ་ང་ཏོག་ཙམ་ཏོག་ཙམ་རོགས་པ་བྱས་ཏེ་རྒྱ་གར་ནང་ལོགས་ལ་ཡིན་ན་ཏོག་ཙམ་ཏོག་ཙམ་ཅིག་ང་རོགས་པ་ཕྲ་ལ་ཕྲ་མོ་འདྲ་པོ་ཅིག་ཏོག་ཙམ་ཅིག་ང་རང་དཀའ་ལས་བརྒྱབ་ན་ང་རང་གི་གཙོ་བོ་ད་ང་རང་མ་རེད། ཡིན་ན་ང་རང་གི་རོགས་པ་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ང་ཏོག་ཙམ་ཏོག་ཙམ་ཅིག་བྱེད་ཡ་གི་གོ་སྐབས་འདྲ་པོ་རག་སོང་། ད་ལྟ་ཡུ་ཊུབ་བཟོ་ཡ་ད་ང་དམིགས་བསལ་གྱི་ད་ལྟ་ང་དཀའ་ངལ་ཡོད་འཇོག་ད་དེ་འདྲ་ལ་ཏོག་ཙམ་ཅིག་དཀའ་ངལ་སེལ་ཐབས་ཀྱི་དེ་ལ་རྒྱབ་སྐྱོར་བྱེད་ཡ་གི་དམིགས་ཡུལ་འདྲ་པོ་གཙོ་བོ་རྒྱ་ཆེ་ཤོས་ད་ང་དེ་ཡིན། དེ་ཚང་མ་གི་ཁ་གསལ་དེ་བྱས་པ་ཡིན་ན་ང་ལ་མ་འོངས་པ་ལ་ང་ཡུ་ཊུབ་འདྲ་པོ་བཟོས་ཏོག་ཙམ་ཅིག་ཆགས་པ་ཡིན་ན་དེ་ཁ་གསལ་སོ་སོའི་ང་རང་ཚོ་ག་བ་ཡིན་ན་རེད། སྤྱིར་བཏང་གི་ང་རང་ཚོ་སྐད་བཤད་སྟངས་ལ་ལྟ་ན་ཅིག་ང་རང་ཚོ་སྙིང་རྗེ་ད་ ང་ཚོ་བོད་པ་ཟེར་ཡ་ད་ང་རང་ཚོ་རེད་བ། ཡིན་ན་དེ་ཡང་ང་ཚོ་དཀའ་ངལ་སུ་ལ་འཕྲད་པ་ཡིན་ན། རྒྱ་གར་ཡིན་ན་རེད། ཕྱི་རྒྱལ་ཡིན་ན་རེད། ག་བ་ཡིན་ན་རེད། ཅིག་ཝེ་ཏི་ནམ་སི་ད་ཅིག་ཧྥི་ལི་པིན་ག་བ་ཡིན་ན་སུ་ཡིན་ན་དཀའ་ངལ་འཕྲད་ན་དེ་ལ་རྒྱབ་སྐྱོར་བྱེད་ཐུབ་ན། དངོས་གནས་ཏན་ཏན་གྱི་ཡག་པོ་ཅིག་རེད་བསམ་སོང་དྲན་གྱི་འདུག་ང་རང་ངོས་ནས་ད་སོ་སོའི་བོད་པ་ལ་ད་དམིགས་བསལ་གྱི་དགོས་ཀྱི་རེད། ཡིན་ན་ད་སོ་སོའི་རང་སོ་བོད་པ་གཅིག་པུ་ཡིན་ཟེར་ན་ཡང་དེ་ཡ་དེ་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འགྲོ་མི་འགྲོ་བསམ་སོང་དྲན་གྱི་འདུག་དེ་བྱས་ནས་ད་དེ་རིང་ངས་བརྙན་ཐུང་དེ་འདྲ་ཅིག་བླུགས་པ་ཡིན། དེ་བྱས་ནས་དེ་ཚང་མ་གིས་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར། དེ་ག་རེ་ཟེར་ན། ང་ཚོ་གི་ང་ལ་གལ་མ་རག་ན་འགྲིག་གི་འདུག་གལ་ང་ཁྱད་པར་མི་འདུག་ཡིན་ན་ང་གཞན་ལ་ཏོག་ཙམ་ཅིག་རོགས་པ་བྱས་ལ་ད་ཏོག་ཙམ་ཅིག་ང་སྔོན་མ་རྒྱ་གར་ཡོད་དུས་ད་མ་ང་རང་དཔལ་འབྱོར་སྐྱོ་པོ་ཡིན། གལ་ཁོ་ཅིག་ང་བསམ་པ་ནང་དྲན་ན་ང་བྱེད་ཐུབ་ཀྱི་མི་འདུག་ཡིན་ན་ད་ཁེ་ན་ཌ་2014་ལ་སླེབས་དུས་ད་མ་ད་དཀའ་ལས་བརྒྱབ་ན་རྒྱ་གར་ལ་ཏོག་ཙམ་ཅིག་ཡག་ག་ཅིག་ང་ཏོག་ཙམ་ཅིག་ག་རེ་ཡིན་ན་ཅིག་དཔེ་བཤད་ན་ཅིག་རྒྱ་གར་ལ་ཏོག་ཙམ་ཡག་ག་ཅིག་བཟོ་ཐུབ་འདུག་དེ་བྱས་ནས་དེ་ཚང་མ་ཡིས་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར། དེ་བྱས་ནས་ང་མི་སེར་ང་ལ་མ་རག་ན་གལ་མི་འདུག་ཟེར། ཡིན་ན་ངའི་ཐུར་ནས་ད་གཞན་དག་ལ་ཏོག་ཙམ་ཅིག་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་ན་དམིགས་ཡུལ་གྱི་དེ་འདྲ་བྱས་ང་དེ་ཡིན། དེ་ཚང་མ་ལ་དེ་རིང་ཐུགས་རྗེ་ཆེ། གལ་སྲིད་ཁྱེད་རང་ཚོ་དེ་ཡིན་པ་ཡིན་ན་རོགས་པ་བྱེད་མཁན་ཡིན་ན་དེ་ཡང་ང་གི་བརྙན་ཐུང་འདི་ལ་ད་རྒྱབ་སྐྱོར་བྱེད་ཡ་ད་ག་རེ་ཡིན་ན་དྲིལ་བུ་རྡུང་ཡ་ད་དེ་ཚོ་ཡང་ཚང་མ་གང་མང་བྱེད་རོགས་བྱེད། དེ་བྱས་ན་དེ་ང་ཚོ་ངས་ང་རེ་ཟེར་ན་གཞན་ལ་དེ་ཕན་ཐོགས་ན་ཐུབ་ན་བསམ་བསམ་དྲན་གྱི་རེད་མ་གཏོགས་ང་རང་ལ་པེ་ཤག་ཅིག་རག་ཡ་གི་ཆེད་དུ་ངས་དམིགས་བསལ་ཁེལ་མེད། ལགས་སེ། དེ་ཚང་མ་ལ་དགོང་དྲོ་བདེ་ལེགས།